འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ཚུར་སྐོར་སོགས་པ་ངའི་གནད་དོན་དེ་ག་རེ་ཐོག་ལ་ཤེས་རྒྱུ་ཟེར་ཙམ་པ་ད་ཨ་མི་རི་ཀ་གི་ད་གྷི་རིན་ལན་ཌི་ལོ་ཡ་དེ་ལེན་རྒྱུ་ལ་ཅིག་ཌོ་ནལ་ཊམ་ཕ་ཤོག་ཤོག་ཉིད་དེ་རེད་ནི་ལ་མི་རེད། ཡིན་པ་ཡིན་ནི་ད་ད་ལྟ་གནས་ཚུལ་ཐོན་པར་བལྟ་བ་ཡིན་ན་ཨ་མི་རི་ཀ་གི་ད་ནང་ཁུལ་ལ་ཟེར་ཡ་གྱུར་པ། ལྷག་པར་དུ་དམག་དཔུང་དམག་དཔོན་དེ་ཚོ་དང་ཨ་ནི་ཌོ་ནལ་ཊམ་ཕ་གི་བསམ་ཚུལ་དེ་ཚོ་མ་མཐུན་པ། ལྷག་པར་དུ་ཌོ་ནལ་ཊམ་ཕ་གི་ད་གྷི་རིན་ལན་ཌི་བཙན་བཟུང་བྱེད་རྒྱུ་འདི་དང་འབྲེལ་བའི་ཐོག་ནས་དམག་དཔོན་མང་པོ་གི་དེ་ལ་ངོ་རྒོལ་བྱས་པའི་གནད་དོན་དེ་འདྲ་འདྲ་ཅིག་འཕྲད་བསྡད་པའི་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། དེ་ནས་དེ་རིང་ཕྱི་ཟླ་དང་པོའི་གི་ཚེས་པ་12ཉིན་མོ་ད་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་ལྟར་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གི་ད་གྷི་རིན་ལན་ཌི་ཟེར་ཡ་དེ་འཇམ་པོའི་གི་ཐོག་ནས་མ་ཡིན་པ་དྲག་པོ་གི་ཐོག་ནས་ལེན་ཡ་དེ་ཡོངས་གྲགས་ཀྱི་ཁོ་རང་གི་སྐད་ཆ་བཤད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་རེད། དེ་ཡིན་ཙམ་པ་ད་དེ་ཧ་ཅང་གི་འཛམ་གླིང་སྤྱི་ཡོངས་ལ་ཨ་ནི་ཆི་ཟེར་གི་རེད་ད་རྙོག་གླེང་ཆེན་པོ་ཆགས། ལྷག་པར་དུ་ཡུ་རོབ་རྒྱལ་ཁབ་དེ་ཚོ་དང་འབྲེལ་བའི་ཐོག་ནས་གནད་དོན་དེ་འདྲ་ཅིག་ཆགས་པ་མ་ཟད་པའི་གི་ཌེན་མཱག་གཙོས་པའི་གི་ཨ་ནི་ཡུ་རོབ་རྒྱལ་ཁབ་དེ་ཚོ་ཕལ་ཆེ་བ་གི་ཡིན་ན་ད་ཨ་མི་རི་ཀ་གི་ཞབས་ཞུ་འདི་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་པ་མ་ཟད་པའི་གི་དངོས་སུ་ཨ་མི་རི་ཀ་ཕ་ནང་ལ་ཨ་ནི་ཅིག་བཙན་པོའི་གི་ད་དབང་ཡོད་ཀྱི་ཐོག་ནས་འཛུལ་བ་ཡིན་ན་ཁོ་རང་ཚོ་གི་དེ་ལ་དཔག་པའི་གི་ཁ་གཏད་བཅག་རྒྱུ་ཡིན་པའི་གི་ད་གང་ལྟར་དེ་འདྲ་གི་ཧ་ལས་པ་གི་ཛ་དྲག་གི་གནས་ཚུལ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་ཅིག་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ཨ་ནི་ཌོ་ནལ་ཊམ་ཕ་གི་དེ་ཚོ་ལ་ཅིག་མ་ལྟོས་པ་ཁོ་རང་མ་གཏོགས་སུ་གཅིག་མེད་བསམ་པའི་གི་རྣམ་པ་དེ་ཡང་ཨ་ནི་ཁོ་རང་གི་དེ་སྔོན་བཤད་ཚར་ལས་ཁོ་ལ་འཛམ་བུ་གླིང་གི་རྒྱལ་སྤྱི་གི་ཁྲིམས་ཟེར་ཡ་དེ་འདྲ་རྩ་བ་ཉིད་ནས་མི་དགོས་ཟེར། ཁོ་རང་གི་བསམ་བློ་དང་ཨ་ནི་ཁོ་རང་གི་བྱ་སྤྱོད་དེ་ཚོ་རང་བཞིན་གྱི་ཁོ་རང་གི་ཁྲིམས་ཡང་ན་ཁོ་རང་བཀག་ཐུབ་ཡ་ཡང་ན་ཁོ་རང་ག་རེ་བྱེད་ན་ཟེར་ན་བྱེད་ཟེར་གྱི་འདི་རེད་མ་གཏོགས་པའི་གི་ཁོ་ལ་དམིགས་བསལ་གྱི་འཛམ་གླིང་གི་རྒྱལ་སྤྱིའི་ཁྲིམས་མི་དགོས་ཟེར་ཡ་གི་ད་གང་ལྟར་དེ་འདྲའི་གི་ཁོ་གི་ཧ་ལས་པ་གི་ཆི་ཟེར་གི་རེད་གོ་སྐད་ཆ་རྫོགས་ཆེན། ཡང་ན་འཛམ་བུ་གླིང་གི་རྒྱལ་སྤྱི་གི་ཁྲིམས་ལ་རྩ་བ་ཉིད་ནས་བརྩི་བཀུར་བྱེད་མི་དགོས། ད་རྡོག་རྡོག་བཤད་པ་ཡིན་ན་ཨ་ནི་ཀྱི་ཁྲིམས་ཀྱི་དབང་མ་ཡོད་གང་ཟག་གི་དབང་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཁོ་གི་ཐོན་གི་ཡོད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་བཤད་པ་མ་ཟད་པའི་གི་གྷི་རིན་ལན་ཌི་ཟེར་ཡ་འདི་དྲག་པོའི་གི་ཐོག་ནས་ལེན་རྒྱུ་དེ་ཐག་ཆོད་ཟིན་པ། དེ་ཡིན་ཙམ་པ་འདི་ལ་ཨ་ནི་ཀྱི་ཁོ་རང་ཚོ་དགའ་ན་རེད་མ་དགའ་ན་རེད་དྲག་པོའི་གི་ཐོག་ནས་ལེན་རྒྱུ་ཡིན་ཟེར་ཡ་གི་ཁོ་རང་གི་ཆེས་མཐའ་མའི་གི་ཐ་ཚིག་འདི་བསྒྲགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ཁོ་རང་ཚོ་ཟེར་ཡོང་དུས་ཙམ་པ་ཌེན་མཱག་གཙོས་པའི་གི་དེ་ནས་ད་ཆི་ཟེར་གི་རེད་གོ་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། རེད་དེ་ད་དེ་ཚོ་ལ་མ་ལྟོས་པ་ཁོ་གི་སྡིགས་ར་ཆེན་པོ་ཞིག་བཀྲམ་ནས་དེ་འདྲ་བྱས་ཡོད་རེད་དེ། ཡིན་པ་ཡིན་ནའི་དངོས་སུ་ཕ་ནང་དཔུང་འཇུག་བྱེད་དགོས་པ་ཡིན་ན་གྷི་རིན་ལན་ཌི་ནང་ལོགས་ལ་གཙོ་བོ་དེ་ཨ་མི་རི་ཀ་གི་དམག་མི་རེད་མ་གཏོགས་ཁོ་འགྲོ་གི་མ་རེད་བ། ཁོ་གོམ་པ་གཅིག་རྒྱག་དགོས་མ་རེད། དེ་ནང་ལ་ཁོ་གི་ད་མ་བཀའ་གཏོང་གཅིག་བྱེད་ཤོག་གཉིས་བྱེད་ཤོག་ཟེར་གི་དུས་འོ་གི་ལས་ཀ་ལས་མཁན་དེ་ཚོ་གི་ལས་ཀ་བྱེད་རོགས་མ་བྱེད་ཁོ་བཀའ་ལ་མ་ཉན་པ་ཡིན་ན་ཁོ་ལ་སྣ་གཅིག་བྱེད་རྒྱུ་མ་རེད། ཁོ་གཅིག་པོ་གི་ལེན་ཐུབ་རྒྱུ་ཟེར་ནས་ད་མེད་པ་དེ་གསལ་པོ་གསལ་རྐྱང་ཅིག་ཆགས་ནི་ལ་མི་རེད། དེ་ཡིན་དུས་ཙམ་པ་ད་ཁོ་གི་ཨ་ནི་མ་བཀའ་བཏང་ནས་ཉི་མ་ཁ་ཤས་གོང་ལ་བཀའ་བཏང་ནས་ཨ་ནི་ཀྱི་གྷི་རིན་ལན་ཌི་དེ་དྲག་པོ་གི་ཐོག་ནས་ལེན་རྒྱུ་ལ་འཆར་གཞི་དམག་གི་འཆར་གཞི་བཏིང་རྒྱུ། ཨ་ནི་ས་ཁྲ་བཟོ་རྒྱུ། ད་གང་ནས་ག་འདྲ་སེ་རྒྱག་གི་ཡིན་ཟེར་དམག་གི་ཐབས་ཇུས་བཏིང་དགོས་ཡོད་རེད་མ་གཏོགས་པའི་གི་འཆར་གཞི་གང་ཡང་མེད་པའི་གི་ཐོག་ནས་གྷི་རིན་ལན་ཌི་ཟེར་ཡ་འདི་འཛུལ་ཡ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་བ། དེ་ཡིན་ཙམ་པ་ད་གང་ལྟར་དེ་འདྲ་གི་ཁོ་གི་མ་བཀའ་བཏང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་ལྟ་ཨ་མི་རི་ཀ་གི་དམག་དཔོན་དེ་ཚོ་གི་ཐོག་ལ་གཙོ་བོ་དེ་འདྲ་ཡིན་ན་ད་དམག་དཔོན་ཆེ་གྲས་ཚང་མ་འདྲ་ཟེར་གི་རེད་བ། Senior Military Commanders ལོ་ཡ་ད་དེ་འདྲ་ཚང་མ་དེའི་ནང་ལོགས་ལ་གཙོ་བོ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་དམིགས་བསལ་གི་དམག་དཔུང་ཟེར་ཡ་ཡོད་རེད་བ། Special Forces ལོ་ཡ་ད་དེ་ཚོ་གི་ཆེས་མཐོའི་གི་དམག་དཔོན་དེ་ཚོ་ཚང་མ་ལ་ཁོ་གི་བཀའ་བཏང་ཡོད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ད་སྟབས་མ་ལེགས་པ་ཟེར་ན་མི་འདུག་གང་ལྟར་ཨ་ནི་ཅིག་ཁོ་གི་དེ་འདྲའི་བཀའ་བཏང་འོང་དུས་ཨ་ནི་ཅིག་བཀའ་བཏང་ཡ་དེ་འདྲ་ཡིན་ན་ད་ཧ་ལས་པ་གི་ནུས་པ་ཆེན་པོ་ལྡན་པའི་གི་བཙན་འཛུལ་བྱེད་ཡ་གི་དེ་འདྲ་གི་འཆར་གཞི་རེད་འདུག་ད་མི་ཚོ་ད་ག་ཟེར་རེད་མི་འདུག་རྒྱུ་མཚན་དེ་ད་ཁོ་ཕ་ནང་བཙན་འཛུལ་བྱས་པ་ཡིན་ན་ཌེན་མཱག་གཙོས་པའི་གི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཡིན་ན་ཁ་གཏད་བཅག་རྒྱུ་ཡིན་ཟེར་ཡོང་གི་ཡོད་རེད་བ། དེ་ཡིན་ཙང་མ་ད་དེ་ལ་དཔག་པའི་ཁོ་གྲ་སྒྲིག་ཅིག་མེད་པ་ཡིན་ན། དེ་འདྲའི་གི་ཐོག་ནས་གྲ་སྒྲིག་མེད་པའི་གི་ཐོག་ནས་བཙན་འཛུལ་ཅིག་བྱེད་ག་བྱས་པ་ཡིན་ན་ཚུར་ལ་ཡུ་རོབ་རྒྱལ་ཁབ་དེ་ཚོ་ཁ་གཏད་བཅག་ནས་ཨ་མི་རི་ཀ་དེ་ཕམ་པ་རྒྱབ་སྲིད་པ་རེད་བ། དེ་མི་སྲིད་པ་ཅིག་མ་རེད་གོ། དེ་ཡིན་དུས་ཙམ་པ་དེ་འདྲ་ཅིག་ཕམ་པ་རྒྱབ་སོང་བ་ཡིན་ན་ཁོ་གི་འཆར་གཞི་དེ་ལམ་ལྷོང་མི་ཡོང་བ་མ་ཟད་པའི་གི་ཨ་མི་རི་ཀ་ཟེར་རྒྱུ་ད་ཧ་ལས་པ་གི་ཁེངས་ལོང་སྤྲང་པོ་ཅིག་ད་ལྟ་ཁོ་གི་གནས་སྐབས་འདི་ལ་ཡིན་ན་འཛམ་བུ་གླིང་ནང་ལོགས་ད་ཨ་མི་རི་ཀ་དེ་ག་རེ་བྱེད་བཞིན་འདྲ་ཅིག་མ་གཏོགས་པའི་ཁྲིམས་དང་སྒྲིག་གཞི་གང་ཡང་མེད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་ཡོང་གི་མི་འདུག་དེ་ཡིན་ཙམ་པ་འདི་གི་ཐོག་ནས་བཤད་ན་ངོ་ཚ་ཧ་ལས་པ་གི་ཆེན་པོ་བཟོ་རྒྱུ་དེ་འདྲ་ཅིག་རེད་ནོ་ལེ་རེད། དེ་ཡིན་ཙམ་པ་ཁོ་གི་མ་བཀའ་གཏོང་ནས་དམག་གི་ཐབས་ཇུས་འཆར་གཞི་བཏིང་རྒྱུ་དེ་གྷི་རིན་ལན་ནང་ལ་འཛུལ་རྒྱུ་དེ་གཙོ་བོ་དེ་ཧ་ལས་པ་གི་ནུས་པ་ཆེན་པོ་ལྡན་པའི་གི་དཔུང་འཇུག་ཟེར་རྒྱུ་རེད་བ། བཙན་འཛུལ། དབྱིན་ཇི་ད་དམིགས་བསལ་གྱི་སྲིད་དོན་གྱི་ཐ་སྙད་བེད་སྤྱོད་གཏོང་བ་ཡིན་ན། Potential Military Invasion ལོ་ནས་ད་དེ་ལོག་ཡོད་རེད། ཧ་ལས་པ་གི་ནུས་པ་ཆེ་བའི་གི་དམག་གི་བཙན་འཛུལ་ཟེར་ཡ་རྒྱུ་རེད་བ། ད་གང་ལྟར་དེ་འདྲའི་བཀའ་བཏང་ཡོད་པའི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་ཁོ་གི་དེ་འདྲའི་བཀའ་གཏོང་བ་ཡིན་ན་ཁོ་གི་ད་རེས་ཀྱི་ཆི་ཟེར་དགོས་རེད་གོ་ཅིག་དམིགས་བསལ་གྱི་འཆར་གཞི་བཏོན་པ་ཡང་ན་མ་བཀའ་གཏོང་བ་འདི་ལ་ཨ་ནི་ཅིག་ཨ་མི་རི་ཀ་ནང་ལོགས་ནས་དམག་དཔོན་མང་པོ་གིས་འདི་ལ་ ཡ་ཁ་གཏད་བཅག་རྒྱུ་དང་ངོས་ལེན་བྱས་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཞིག་ཐོན་བསྡད་པ་ཆགས་དུས། ད་དེ་འདྲ་ཁོ་གི་ཆི་ཟེར་གི་རེད། ཅིག་དམག་དཔོན་དེ་ཚོ་གི་ཡ་ཁོ་ལ་དགག་པ་རྒྱག་རྒྱུ་དང་ཅིག་བཀའ་ལ་མ་བརྩི་བ་དེ་འདྲ་མ་བྱས་པ་ཡིན་ན། ད་ཕལ་ཆེར་ཉི་མ་ཁ་ཤས་གོང་ནས་གྷི་རིན་ལན་ནང་ལོགས་ལ་ཨ་མི་རི་ཀ་གི་བཙན་པོའི་གི་དཔུང་འཇུག་བྱས་ཚར་ཟིན་ན་མི་རིགས་རྒྱུས་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཡོད་ས་རེད། ཡིན་པ་ཡིན་ནའི་ད་ཉི་མ་མང་པོ་ཁོ་གི་སྔོན་མ་ནས་དྲག་པོ་གི་ཐོག་ནས་འཛུལ་རྒྱུ་ཡིན་ཟེར་བཤད་ལེ་རེད་དེ། ད་ལྟ་བར་དུ་བཤད་མ་ཐུབ་ཡ་དེ་གཙོ་བོ་དེ་ཨ་ནི་ནང་གི་ཨ་མི་རི་ཀ་གི་དམག་དཔོན་དེ་ཚོ་གི་ཁས་ལེན་རོགས་མ་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ནས། ད་རྡོག་རྡོག་བཤད་པ་ཡིན་ན་ཁོ་གི་བསམ་འཆར་བཏོན་པ་འདི་ལ་ཨ་ནི་ཁོ་རང་ཚོ་གི་དགག་ལན་དགག་པ་རྒྱབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དགག་པ་རྒྱབ་མཁན་དེ་སུ་སུ་རེད་འདུག་ཟེར་ཙམ་པ། ཨ་མི་རི་ཀ་ནི་གཙོ་བོ་དེ་ཨ་ནི་མི་ཞེ་དྲག་པ་དེ་འདྲས་མིང་ད་ལྟ་ཐོན་གི་མི་འདུག་དེ་ཚོ་ཡིན་ན་རང་བཞིན་གི་ཧ་ལས་པ་གི་གནད་འགག་ཆེ་བའི་གི་ལས་ཀ་ཡོད་དུས་ཁོ་རང་བཞིན་གི་གསང་བ་ཆགས་བསྡད་ཡོད་ར། ཡིན་པ་ཡིན་ནའི་ད་ཁོ་རང་ཚོ་སྡེ་ཚན་འདུག་སྡེ་ཚན་དང་པོ་དེ་སུ་རེད་འདུག་ཟེར་ཙམ་པ། ཨ་མི་རི་ཀ་ནང་ལོགས་ལ་དམིགས་བསལ་གི་དམག་གི་ལས་འགུལ་གི་དང་ཆི་ཟེར་གི་རེད། ཅིག་དམག་དཔོན་ལྷན་ཁང་ཟེར་གི་རེད་བ། ད་དབྱིན་ཇིའི་ནང་ལབ་པ་ཡིན་ན་དེ་རེད་ཤག Joint Special Operations Command ལབ་ཡ་དེ་འདྲ་ཅིག་འདུག་དེ་ལ་ཡོངས་གྲགས་ཐོག་ནས་JSOC ལབ་ཡ། དེ་གཅིག་བྱས། གཉིས་པ་དེ་འདྲ་ཡིན་ན་ཨ་ནི་Joint Chiefs of Staff ལབ་ཡ། ད་ཨ་མི་རི་ཀ་ནང་ལོགས་ནས་དམག་གི་ཆི་ཟེར་གི་རེད། ཅིག་རུ་སྡེ་ག་འདྲ་ཡོད་པ་ཡིན་ན་ད་དེ་ཚོ་གི་ཨ་ནི་དམག་དཔོན་གཙོ་ཆེ་ཤོས་དེ་ཚོ་ཟེར་གི་རེད་བ། དེ་གཉིས་དེ་རེད་ཤག་ད་དེ་གཉིས་ཀྱིས་ཨ་ནི་ད་རེས་ཌོ་ནལ་ཊམ་ཕ་གིས་བཙན་འཛུལ་བྱེད་རྒྱུ་གི་འཆར་གཞི་ལ་ངོས་ལེན་མ་བྱས་ཟིན་ན་མི་འདུག་གང་ལྟར་ཡ་དགག་པ་རྒྱབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དམག་མི་གི་ད་ལྟ་སྡེ་ཁག་འདི་གཉིས་འདྲ་ཡིན་ན་ཨ་ནི་གཙོ་བོ་ཨ་མི་རི་ཀ་ནང་ལོགས་ནས་ད་ཡོད་ཡ་ན་མེད་ན་གི་ལྷག་པར་དུ་ཁོ་རང་ཚོ་གི་དམིགས་བསལ་གི་དམག་དཔུང་ཟེར་ཡ་ཅིག་ཡོད་རེད་བ། Special Force ལབ་ཡ་འདི་གི་ཨ་ནི་ཅིག་དམག་གི་ཡོད་ན་མེད་ན་དེ་འདྲ་ཅིག་རེད་འདུག་ད་དེ་ཡིན་ཙམ་པ་ད་དེ་གཉིས་ཀྱིས་ཨ་ནི་ཅིག་ད་རེས་ཌོ་ནལ་ཊམ་ཕ་གི་བསམ་ཚུལ་ཟེར་ན་མི་འདུག་བཀའ་ལ་ཨ་ནི་ཅིག་མ་བརྩི་བ་ཡང་ན་ངོ་རྒོལ་རྒྱབ་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་འོ་ན་དེ་འདྲ་ངོ་རྒོལ་རྒྱག་དགོས་ཁོ་རང་ཚོ་དགོས་པ་རྒྱུ་མཚན་ཡོད་རེད་བ། མ་གཏོགས་པའི་གི་ཁ་རོ་ཡ་སྲིད་འཛིན་ཅིག་ལ་རྒྱབ་ཐུབ་རྒྱུ་ཟེར་ནས་ཕལ་ཆེར་ཡོང་རྒྱུ་མ་རེད་ཟེར་ན་འགྲིག་ལེ་མི་རེད། དེ་ཡིན་ཙམ་པ་ད་དེ་རྒྱབ་ལྗོངས་དེ་ཆི་རེད་འདུག་ཟེར་ཙམ་པ། དང་པོ་དེ་ཁོ་རང་ཚོ་གི་ཆི་བཤད་ཡོང་འདུག་ཟེར་ཙམ་པ། ཨ་ནི་དང་པོ་དེ་འདྲ་ཡིན་ན་ཨ་ནི་གྷི་རིན་ལན་ནང་ལོགས་ལ་བཙན་འཛུལ་བྱས་པ་ཡིན་ན་འདི་རང་བཞིན་གྱི་ཨ་ནི་ཁྲིམས་འགལ་ཅིག་ཆགས་ཡོད་པ་དེ་དེ་འདྲ་གི་ཁོ་རང་ཚོ་གི་ངོས་ལེན་བྱས་མེད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ད་གོ་དེ་དོན་དངོས་ཀྱི་ཐོག་ནས་བཤད་པ་ཡིན་ན་ཁྲིམས་འགལ་ཆགས་བསྡད་པ་མ་ཟད་པའི་གི་ཨ་ནི་ཅིག་དེ་རིང་གི་ཆི་ཟེར་གི་རེད། ཅིག་རྒྱལ་སྤྱི་གི་ཁྲིམས་ས་ཕར་བཞག་ཤོག་བཟང་སྤྱོད་ཀྱི་ཐོག་ནས་བཤད་ན་བ་ཡིན་ན་དེ་དྲང་བདེན་གྱི་རྩ་བ་ཉིད་ནས་ཆགས་ཡོད་མ་རེད་བ། ད་གྷི་རིན་ལན་ནང་ལ་ཡོད་པའི་གི་མི་ཧ་ལས་པ་གི་གྲངས་ཀ་ཉུང་ཉུང་ནི་འཚོ་བ་ཡག་པོ་སྐྱེལ་དེ་ཁོ་རང་ཚོ་ཁ་རོ་ཅིག་ཞི་བདེའི་ངང་ནས་འཚོ་གནས་བྱེད་དེ་དེ་ཚོ་ལས་དེ་ཨ་མི་རི་ཀ་གི་རང་བཞིན་གྱི་བཙན་འཛུལ་གྱི་བཙན་དབང་གི་ཐོག་ནས་དབང་ཡོད་བྱས་ནས་འཛུལ་ཡོང་དུས་ད་དེ་ཧ་ལས་པ་གི་ཁས་ལེན་མི་ཐུབ་པ་གི་གནད་དོན་བཟང་སྤྱོད་དང་འགལ་བའི་གི་གནད་དོན་ཅིག་མ་གཏོགས་མི་ཆགས་དེ། དེ་འདྲ་ཅིག་རེད། གཉིས་པ་དེ་ཁོ་རང་ཚོ་གི་ཅི་བཤད་ཡོང་དུས་ཟེར་ན། གཉིས་པ་དེ་འདྲ་ཡིན་ན་ཨ་ནི་ཅིག་ད་ལྟ་ཨ་མི་རི་ཀ་གི་ད་གྲོས་ཚོགས་ནང་ལོགས་ནས། ད་ལྟ་དམིགས་བསལ་གྱི་ཨ་མི་རི་ཀ་གི་གྲོས་ཚོགས་ནང་ལོགས་ནས་ཡིན་ན་ཨ་ནི་གྲོས་ཚོགས་འཐུས་མི་ཧ་ལས་པ་མང་པོ་ཅིག་གིས་དེ་ཁོ་རང་བཙན་འཛུལ་བྱེད་རྒྱུ་དེ་ལ་ཆོག་མཆན་རྩ་བ་ཉིད་ནས་མི་སྤྲད་པ་དེ་འདྲ་རེད་དེ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་ལྟ་ཨ་ནི་ཁོ་རང་ཚོ་གི་བཤད་རྒྱུ་དེ་ཨ་མི་རི་ཀ་གི་གྲོས་ཚོགས་ནས་ཡིན་ན་ད་ཁོ་ལ་ཆོག་མཆན་བཀའ་འཁྲོལ་གནང་རྒྱུ་ཅིག་ཡོད་རེད་བ། དེ་འདྲ་ཡིན་ན་ཧ་ལས་པ་གི་ཚིག་དམའ་བོ་ཞན་ཆ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས་དེ་འདྲ་ཡིན་པའི་སྒང་ལ་ཨ་ནི་ཅིག་དཔུང་འཇུག་བྱས་པ་ཡིན་ན་འདི་ཨ་མི་རི་ཀ་གི་ཨ་ནི་གྲོས་ཚོགས་ལ་རང་བཞིན་གྱི་བརྩི་བཀུར་མེད་པ་འདིས་ཨ་ནི་ཅིག་ག་རེ་ཆགས་འགྲོ་གི་རེད་ཟེར་དུས་ཙམ་པ། ཁྲིམས་ཀྱི་དབང་མ་ཡིན་ན་རང་བཞིན་གྱི་མི་སྒེར་གྱི་དབང་ཡིན། མི་སྒེར་གྱི་དབང་ཡིན་ཆགས་སོང་ན་འདིས་ཨ་མི་རི་ཀ་གི་དམངས་གཙོ་ཟེར་རྒྱུ་དེ་ནི་སྒེར་གཅོད་ལ་ལམ་ཁ་འགྲོ་རྒྱུ་མ་གཏོགས་གཞན་པ་གང་ཡང་མེད་པའི་གི་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཁས་ལེན་བྱས་མེད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་གི་ཁོ་རང་ཚོ་གི་རྒྱུ་མཚན་མ་ཡིན་པ་ཨ་ནི་ད་སྤྱི་ཡོངས་ནས་བསམ་བློ་གཏོང་བ་ཡིན་ན། ཨ་ནི་ག་རེ་ཅིག་ཆགས་ཀྱི་འདུག་ཟེར་ཙམ་པ། གསུམ་པ་དེ་འདྲ་ཡིན་ན་ད་གལ་སྲིད་ཨ་མི་རི་ཀ་གི་བུ་ནང་ལས་གྷི་རིན་ལན་ནང་ལོགས་བཙན་འཛུལ་བྱེད་ག་བྱས་པ་ཡིན་ན། ད་དེའི་གི་རང་བཞིན་གྱི་བྱང་ཆིངས་སྒྲིག་འཛུགས་དང་ཡུ་རོབ་རྒྱལ་ཁབ་དེ་ཚོ་འགལ་ཟླ་ཧ་ལས་པ་གི་ཆེན་པོ་ཅིག་ཆགས་བསྡད་པའི་གི་གནས་ཚུལ་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་གལ་སྲིད་ཨ་མི་རི་ཀ་གི་བུ་ནང་བཙན་འཛུལ་བྱས་པ་ཡིན་ན། ད་བརྒྱ་ཆ་ནས་བཤད་ན་བརྒྱ་ཆ་མང་ཆེ་བ་དེ་ཡུ་རོབ་རྒྱལ་ཁབ་དང་ཨ་མི་རི་ཀ་གཉིས་བར་ལ་ཨ་ནི་ཅིག་དམག་འཁྲུག་འོང་རྒྱུ་ཡིན་པ་དེ་ད་ཕལ་ཆེར་བཤད་མི་དགོས་རྒྱུ་འགྲོ་དེ་འདྲ་འདྲ་ཅིག་རང་བཞིན་གྱིས་ཆགས་བསྡད་པ་རེད། ད་ལྟ་ཁོ་རང་ཚོ་གི་ཌེན་མཱག་གིས་གཙོས་པའི་གི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ངོས་ནས་ཨ་མི་རི་ཀ་གི་བྱ་སྤྱོད་འདི་ལ་ཨ་ནི་ཅིག་དགག་པ་རྒྱག་རྒྱུ་དང་སྐྱོན་བརྗོད་བྱེད་རྒྱུ། དེ་དང་འབྲེལ་བའི་གི་དཔུང་འཇུག་ངོ་མ་བྱས་པ་ཡིན་ན་ཁོ་རང་ཚོ་གི་དམག་མི་འདི་ནང་ལ་གཏོང་ནས་གདོང་ཐུག་བྱེད་རྒྱུ་གི་དེ་འདྲ་གི་སྐད་ཆ་བཤད་ཡོང་གི་འདུག་བ། དེ་གཅིག་རེད། ཕྱོགས་གཞན་གཅིག་ནས་ག་རེ་རེད་ཟེར་ཙམ་པ། ཡ་བྱང་ཆིངས་སྒྲིག་འཛུགས་དེ་ཚོ་ཡིན་པ་ཡིན་ན་ཚོགས་མི་གཅིག་ནང་ལོགས་ལ་དམིགས་བསལ་གི་ད་ག་རེ་ལབ་དགོས་རེད། ཅིག་ཚོགས་མི་གཞན་པ་དེ་འདྲ་གི་བཙན་འཛུལ་བྱེད་རྒྱུ་དང་དེ་འདྲ་བྱུང་བ་ཡིན་ན། ད་དེའི་གི་བདེ་སྲུང་ཆེད་དུ་རྒྱལ་ཁབ་གཞན་པ་ཚང་མ་གི་མཉམ་རུབ་ཀྱི་ཐོག་ནས་འདི་ལ་རྒྱབ་སྐྱོར་བྱེད་རྒྱུ་ཟེར་ཡ་དེ་ཁོ་རང་ཚོ་གི་དམིགས་བསལ་གི་ད་ཆི་ཟེར་དགོས་ཅིག་ཁྲིམས་སྒྲིག་གི་དོན་ཚན་ལྔ་པ་ནང་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙམ་པ་དེའི་གི་རང་བཞིན་གི་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་པ། དེ་ཡིན་ཙམ་པ་དེ་འདྲ་ཅིག་རེད་ཡོང་དུས་དེའི་གི་ཨ་ནི་ཅིག་སྟབས་ཉེས་ན་ད་ཡུ་རོབ་རྒྱལ་ཁབ་དང་ཨ་མི་རི་ཀ་གཉིས་བར་དམག་འཁྲུག་འོང་རྒྱུ། དེ་ལས་ཏོག་ཙམ་ཆུང་སོང་བ་ཡིན་ན་ཨ་ནི་བྱང་ཆིངས་སྒྲིག་འཛུགས་དེ་ ཐོབ་ཤིང་འགྲོ་རྒྱུ་ཉེན་ཁ་ཧ་ཅང་གི་ཆེན་པོ་རེད་བསྡད་པ་ཟེར་གི། ད་གང་ལྟར་དེ་འདྲ་གི་བཤད་ཡོང་ནས་བཏང་དུས་གནད་དོན་དེ་འདྲ་མང་པོ་ཅིག་ལ་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཨ་མི་རི་ཀ་གི་དམག་དཔོན་མང་པོ་གི་ད་ཅིག་ཌོ་ནལ་ཊམ་གི་ད་ལྟ་གི་འཆར་གཞི་ཟེར་ན་མི་འདུག་བཀའ་གཏོང་རྒྱུ་དེ་ལ་དང་ལེན་བྱས་མེད་པའི་དེ་འདྲ་གི་གནས་ཚུལ་དེ་ལ་རྒྱུ་མཚན་བརྟེན་ནས་ད་ལྟ་ཡིན་ན་ཨ་མི་རི་ཀ་གྷི་རིན་ལན་ནང་ལོགས་ལ་ཨ་ནི་ཅིག་བཙན་འཛུལ་འགོ་བཙུགས་མི་ཐུབ་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་ཡིན་ཙང་མ་ད་ད་ལྟ་ཨ་མི་རི་ཀ་ནང་ལོགས་ཡིན་ན་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཧ་ཅང་ཧ་ཅང་གི་རྙོག་དྲ་ཆེན་པོ་ཞིག་འགྲོ་བཞིན་པའི་དེ་འདྲའི་གནས་ཚུལ་ཐོན་བསྡད་པ་རེད་ཤག་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་ཚང་ང་ཚོ་ཉར་ཏག་ཏག་ཡང་ལོག་ཤེས་འོང་གི་ཐོག་ནས་གསལ་པོ་ཤེས་རྒྱུ་རིགས་དེ་འདྲ་ཡིན་བསམ་གི་འདུག་དེ་འདྲ་ཡིན་འདུག་ཆེ།